ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་2པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། འབར་མའི་དམག་གི་སྲིད་དབང་དེ་ལོ་50འི་རྗེས་སུ་མཇུག་རྫོགས་ནས། དམངས་གཙོའི་འོས་འདེམས་བྱས་ཡོད་པའི་འབར་མའི་གྲོས་ཚོགས་ལ་དབང་ཆ་རྩིས་སྤྲོད་བྱས་ཏེ། དེ་རིང་དམངས་གཙོ་ལྡན་པའི་གྲོས་ཚོགས་ཚོགས་ཐེངས་དང་པོ་དེ་འཚོགས་བཞིན། ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་འགོ་འཛུགས་བྱས་འདུག། འབར་མའི་དམངས་གཙོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་གྱིས་དབུ་ཁྲིད་པའི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་རྣམས་ཀྱིས། དེ་རིང་དངོས་སུ་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་ཐེངས་དང་པོ་ལ་མཉམ་ཞུགས་བྱས་ཏེ། རྒྱལ་ཁབ་དེ་ལ་རེ་བ་གསར་བ་ཞིག་འགོ་འཛུགས་བྱས་ཡོད་པར་མ་ཟད། དམངས་གཙོ་ཚོགས་པའི་ཚོགས་མི་ནམ་ཡ་མང་ཐེ་ཟེར་བ་དེས་གསར་འགོད་པར་བཤད་པ་ཡིན་ན། གྲོས་ཚོགས་འདི་ནི་སྔོན་ཆད་ཀྱི་གྲོས་ཚོགས་ལས་ཡག་པོ་ཡོད་པ་དང་། གྲོས་ཚོགས་འདིས་མ་འོངས་པའི་བྱ་གཞག་མང་པོར་སྒྲུབ་པར་འབད་བརྩོན་བྱེད་རྒྱུ་ཡིན་པ་དང་། སྒྲུབ་ཀྱང་ཐུབ་ཀྱི་རེད་ཅེས་བརྗོད་འདུག། We can try more and we can try the best. སྔོན་ཆད་དམག་གིས་གཏན་འབེབས་བྱས་པའི་རྩ་ཁྲིམས་ལྟར་ན། ལྕམ་ཨང་སན་སུའུ་ཅི་གྱི་ཁྱོ་ག་དབྱིན་ཇིའི་མི་སེར་ཡིན་པས། ལྕམ་ཨང་སན་སུའུ་ཅི་འབར་མའི་སྲིད་འཛིན་དུ་བསྐོ་མི་ཆོག་ཅིང་། ཁོང་མོ་དང་འབྲེལ་བ་ཆེས་ཉེ་བའི་སྐུ་ཞབས་ཝན་མ་ཡིན་ཐི་ཟེར་བ་དེ་གྲོས་ཚོགས་འོག་མའི་ཚོགས་གཙོར་བསྐོ་གཞག་བྱས་འདུག། ཡང་གཅིག་སྒྲིལ་མནའ་འབྲེལ་ཚོགས་པའི་ཚོགས་མི་ཁན་མ་ཡིན་ཐི་ཟེར་བ་དེ་ཚོགས་གཞོན་ལ་བསྐོ་སྒྱུར་བྱེད་པའི་ལས་འཆར་གཏན་འབེབས་བྱས་འདུག། ཁུ་པའི་སྲིད་འཛིན་རའོ་ཁ་སོ་ཀྲོ་གཟའ་སྤེན་པའི་ཉིན་ཧྥ་རན་སིའི་རྒྱལ་ས་ཕ་རི་སི་ལ་འབྱོར་ཡོད་པ་དང་། དེ་རིང་ནས་བཟུང་གཞུང་འབྲེལ་གྱི་རྒྱལ་དོན་གཟིགས་སྐོར་འགོ་འཛུགས་བྱས་འདུག། ཧྥ་རན་སིའི་ནུས་ཤུགས་བློན་ཆེན་ལྕམ་སེ་གེ་ལོ་ནེ་རའོ་གྱིས་ཁུ་པའི་སྲིད་འཛིན་རའོ་ཁ་སོ་ཀྲོ་ལ་སྣེ་ལེན་ཞུས་ཤིང་། ཧྥ་རན་སིའི་སྲིད་འཛིན་ཧྥ་རན་སི་བ་ཧོ་ལན་གྱིས་ཨེ་ལི་སི་ཕོ་བྲང་ནས་དགོང་དྲོ་གསོལ་སྟོན་བཤམས་ཏེ། ལོ་84ལོན་པའི་ཁུ་པའི་སྲིད་འཛིན་རའོ་ཁ་སོ་ཀྲོ་ལ་སྣེ་ལེན་གཟབ་རྒྱས་བྱེད་འཆར་ཡོད་པ་རེད། ཁུ་པའི་ཕྱི་འབྲེལ་བསྐྱར་གསོ་བྱས་པའི་རྗེས་སུ། ཡོ་རོབ་ཀྱི་མཐོ་རིམ་འགོ་ཁྲིད་ཅིག་ཐེངས་དང་པོར་ཁུ་པ་ལ་འགྲོ་མཁན་དེ་ནི་ཧྥ་རན་སིའི་སྲིད་འཛིན་ཡིན་པ་དང་། ཚོང་འབྲེལ་གྱི་ཆ་ནས་ཁུ་པས་ཧྥ་རན་སི་ལ་ཆད་པའི་ཨ་སྒོར་ཐེར་འབུམ་8དང་ཕྱེད་ཀ་དེ་ཧྥ་རན་སིའི་སྲིད་འཛིན་གྱིས་མེད་པར་བཟོས་འདུག། ད་རེས་ཧྥ་རན་སིའི་སྲིད་བློན་གྱིས་བཤད་པ་ཡིན་ན། ཧྥ་རན་སི་དང་ཁུ་པ་གཉིས་ཀྱིས་བསྐྱར་དུ་ཨ་སྒོར་ས་ཡ་195ཙམ་གྱི་ཚོང་འབྲེལ་བྱེད་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། ཨ་ཧྥུ་ག་ནི་སི་ཐན་གྱི་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ལྟར་ན། འབར་རྫས་རང་གི་ལུས་ལ་ཐོགས་ཏེ་རང་ཤི་བརྒྱབ་ནས་གཏོར་རྒོལ་བྱེད་མཁན་དེའི་དམིགས་འབེན་གཙོ་བོ་དེ་ས་གནས་ཉེན་རྟོག་ལས་ཁུངས་ཡིན་པ་གསལ་བཤད་བྱས་འདུག། དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་ས་ཁ་བོ་རུ་འཇིགས་སྐུལ་བས་གཏོར་རྒོལ་བྱས་ནས་ཉུང་མཐར་ཡང་མི་དགུ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་12ལ་རྨས་སྐྱོན་ཕོག་འདུག། ཨ་ཧྥུ་ག་ན་ཡོད་པའི་ཐ་ལི་བན་གྱིས་གཏོར་རྒོལ་དེ་ཁོང་ཚོར་འགན་འཁྲི་ཡོད་ཅེས་ཁས་ལེན་བྱས་འདུག། ཐེངས་འདིར་གཏོར་རྒོལ་འདི་ནི་ཨ་ཧྥུ་ག་ནི་སི་ཐན་དང་ཐ་ལི་བན་འཇིགས་སྐུལ་བ་གཉིས་ཀྱི་བར་ལ་ཞི་བའི་གྲོས་མོལ་ཞིག་བྱེད་རྒྱུར་གཏན་འཁེལ་བྱས་ཡོད་པའི་ཉིན་ཁ་ཤས་ཀྱི་སྔོན་ལ་གཏོར་རྒོལ་འདི་བྱུང་བ་ཡིན་པ་དང་། ད་རེས་ཡང་དགུན་དུས་ཀྱི་དུས་འདིར་དྲག་སྤྱོད་པས་གཏོར་རྒོལ་བྱེད་རྒྱུ་དེ་ཡང་སྔར་དང་འདྲ་བར་དགུན་ཁ་གཏོར་རྒོལ་དེ་ཙམ་མང་པོ་བྱས་མེད་པའི་གནས་ཚུལ་ཐོན་འདུག། ཡང་ཨ་ཧྥེ་རི་ཁའི་གླིང་དུ་བོ་ཁོ་ཧ་རམ་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་ཏེ། ནཱི་ཇི་རི་ཡ་རྒྱལ་ཁབ་ཏུ་ཉུང་མཐར་ཡང་མི་50བསད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་ཧྥེ་རི་ཁའི་གླིང་ཆེན་དུ་ཡོད་པའི་ནཱི་ཇི་རི་ཡ་རྒྱལ་ཁབ་ཏུ་གཟའ་སྤེན་པའི་ཉིན་འཇིགས་སྐུལ་བས་གཏོར་རྒོལ་བྱས་པ་དེ་དངོས་སུ་མཐོང་མཁན་གྱིས་གསར་འགོད་པར་འགྲེལ་བརྗོད་བྱས་པ་ལྟར་ན། ཁོང་ཚོ་ལ་གཏོར་རྒོལ་བྱེད་མཁན་དེ་ཚོ་ནི་ཁ་ཆེའི་ལྟ་བ་མཐར་ལྷུང་བ་དེ་དག་ཡིན་པ་དང་། འཇིགས་སྐུལ་བ་དེ་དག་དགྲ་ལོ་རེ་ཟེར་བའི་ས་ཁུལ་དེ་རུ་བསྐོར་ནས། མཚན་མོར་མི་སེར་དཀྱུས་མ་ལ་མེ་མདའ་བརྒྱབ་ནས་བསད་པ་དང་། ཁང་བ་མེར་བསྲེགས་པའི་གནས་ཚུལ་གསལ་བཤད་བྱས་འདུག། ཡང་དམག་མི་ཞིག་གིས་གསར་འགོད་པར་འགྲེལ་བརྗོད་བྱས་པ་ལྟར་ན། གཏོར་རྒོལ་བྱེད་མཁན་གྱི་ཁྲོད་དུ་བུད་མེད་ཞིག་ཡོད་པ་དང་། བུད་མེད་དེས་འབར་རྫས་རང་གི་ལུས་ལ་ཐོགས་ཏེ་རང་ཤི་བརྒྱབ་སྟེ། འགས་རྫས་ཀྱིས་གཏོར་རྒོལ་བྱས་པ་དེས་མི་མང་པོ་རྐྱེན་ལམ་དུ་བཏང་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། བོ་ཁོ་ཧ་རམ་འཇིགས་སྐུལ་ཚོགས་པས་2014ལོ། ལོ་བཅུ་གྲངས་ཡིན་པའི་བུ་མོ་276བཙན་ཁྲིད་བྱས་ཡོད་པ་དང་། རྗེས་སུ་བུ་མོ་57བྲོས་བྱོལ་དུ་ཕྱིན་ནས་ཐར་ཡོད་ཅིང་། ད་དུང་བུ་མོ་200ལྷག་གར་ཡོད་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པས་ནཱི་ཇི་རི་ཡ་རྒྱལ་ཁབ་གཅིག་པུ་མ་ཡིན་པར། ཁྱིམ་མཚེས་རྒྱལ་ཁབ་ཁ་མེ་རུན་དང་ཆ་ཌི། ནེ་ཇེར་སོགས་ལ་ཡང་ཡང་ཡང་གཏོར་རྒོལ་བྱེད་བཞིན་ཡོད་པའི་གནས་ཚུལ་བྱུང་གི་ཡོད་པ་རེད། ཇི་ནི་ཝ་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟེ་གནས་སུ་སི་རི་ཡའི་དཀའ་རྙོག་སེལ་ཆེད་ཞི་བའི་གྲོས་མོལ་ཞིག་ཡོང་རྒྱུར་ཕྱོགས་ཡོངས་ནས་འབད་བརྩོན་བྱེད་བཞིན་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་རེད། སི་རི་ཡའི་ནང་ཁུལ་གྱི་དམག་འཁྲུག་དེ་ཞི་འཇགས་ཡོང་བའི་ཆེད་དུ་གྲོས་མོལ་གྱི་བརྒྱུད་རིམ་ཞིག་འགྲོ་བཞིན་ཡོད་ཅིང་། ད་ལྟ་གནད་འགག་ཆེས་ཆེ་བ་ནི་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཤོག་ཁག་དེ་གྲོས་མོལ་ནང་དུ་ཞུགས་ཐུབ་མིན་ལ་རག་ལས་ཡོད་པ་རེད། شيئا معجزا. نريد الحرية. མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་གྲོས་མོལ་འདིའི་བར་འདུམ་པ་སྐུ་ཞབས་སི་ཏཱ་ཧྥིན་གྱིས་བཤད་པ་ཡིན་ན། ད་ལྟ་ཕྱོགས་གཉིས་ཀར་ཐད་ཀར་གྲོས་མོལ་བྱས་ནས་ཐུག་འཕྲད་བྱེད་བཞིན་ཡོད་པ་མ་རེད། ཁོང་ཚོ་མ་ཐུག་གོང་ལ་ང་ཚོས་ཕྱོགས་གཉིས་ལ་ཐུན་མོང་གི་རྨང་གཞི་ཅི་ཞིག་ཡོད་མེད་གསལ་བོར་བཟོ་བཞིན་ཡོད་ཅེས་བཤད་ཡོད་པར་མ་ཟད། ད་ལྟའི་ཆ་ལ་གྲོས་མོལ་འདི་ཡག་པོ་ཞིག་ཡོང་རྒྱུར་རེ་བ་ཆེན་པོ་འདུག་ཅེས་བརྗོད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།